ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་ཐང་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་བོད་ཟླ་6པའི་ཚེས་13དང་། སྤྱི་ལོ་2016ལོའི་སྤྱི་ཟླ་8པའི་ཚེས་16 གཟའ་མིག་དམར་རེད། དེ་རིང་གི་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་གསེར་རྟ་ནུབ་ཟུར་ཡུལ་ཚོའི་བོད་པ་ཚོའི་ས་ཆ་གང་ཙམ་ཞིག་རྒྱ་ནག་གཞུང་གིས་གཞུང་བཞེས་བཏང་པའི་རྗེས། དེར་འཛུགས་སྐྲུན་ཟེར་བ་འགོ་འཛུགས་བྱས་ཡོད་པ་དང་། ས་གནས་དེའི་གུན་གསབ་ལ་རིན་གོང་དངུལ་ཕྲན་བུ་ཙམ་ལས་སྤྲད་མེད་པ་སོགས་ཀྱི་གནས་ཚུལ་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། གསེར་རྟ་ནུབ་ཟུར་ཡུལ་ཚོའི་བོད་པའི་ས་ཆ་གང་ཙམ་ཞིག་རྒྱ་ནག་གཞུང་གིས་གཞུང་བཞེས་བཏང་པའི་རྗེས། དེར་འཛུགས་སྐྲུན་བྱེད་འགོ་བཙུགས་པ་དང་། ས་ཆའི་གུན་གསབ་ལ་རིན་གོང་ཕྲན་བུ་ཙམ་ལས་སྤྲད་མེད་པའི་གནས་ཚུལ་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བལ་ཡུལ་ནས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་གྲོང་ཁྱེར་གསར་པ་འཛུགས་སྐྲུན་ཞེས་པའི་མིང་ཐོག་གསེར་རྟ་རྫོང་ནས་བར་ཐག་སྤྱི་ལེ་20ལྷག་ཙམ་གྱི་སར་ཡོད་པའི་ནུབ་ཟུར་ཡུལ་ཚོའི་བོད་པ་ཚོའི་ས་ཆ་གང་ཙམ་ཞིག་བཙན་འཕྲོག་གིས་རིན་གོང་དངུལ་ལོར་ཉུང་ཉུང་ཞིག་ལས་སྤྲད་མེད་པར་གཞུང་བཞེས་བཏང་ཡོད་པ་དང་། ཁུལ་དེའི་བོད་པ་ཚོས་མོས་མཐུན་མེད་བཞིན་དུ་ཁོང་ཚོའི་སྡོད་ཁང་རེ་རེར་སྒོར་མོ་ཁྲི་འགའ་རེ་ལས་སྤྲད་མེད་པ་དང་། ས་ཆ་གཞུང་བཞེས་ཀྱི་འཆར་གཞི་ལྟར་གཞུང་ཕྱོགས་ཀྱི་འཛུགས་སྐྲུན་ཟེར་བའི་ལས་གྲྭ་འགོ་ཚུགས་ཡོད་པ་དང་། ཁོང་ཚོའི་སྡོད་ཁང་གཏོར་བའི་རྗེས། དཔལ་འབྱོར་ཞན་པའི་འབྲོག་པ་མང་ཚོགས་ཚོས་སྔར་བཞིན་རང་རང་གི་ས་ཆའི་སྟེང་དུ་གུར་བརྒྱབ་ནས་བསྡད་ཡོད་པ་སོགས་ཀྱི་མིང་ཕྱིར་འདོན་གནང་འདོད་མེད་པའི་བོད་པ་ཞིག་གིས་བོད་ནང་གི་གནས་ཚུལ་ཞིག་འདི་གའི་གསར་འགོད་པར་ངོ་སྤྲོད་གནང་བཞག་རེབ་གོང་ཆོས་གོང་དགོན་དང་སུད་སིའི་བོད་རིགས་མང་ཚོགས་ཚོས་ཐུན་མོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུད་སིར་དུས་འཁོར་དབང་ཆེན་བསྩལ་ཏེ་ལོ་31འཁོར་བའི་རྗེས་དྲན་ཞུ་བ་དང་། སྐུ་ཕྱྭའི་ཞབས་རིམ་སྒྲུབ་བཞིན་ཡོད་པའི་སྐོར་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སུད་སིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་ཏེ་མི་ལོ་ཆེན་པོ་31འཁོར་བའི་རྗེས་དྲན་སྲུང་བརྩི་གནང་བ་དང་ཆབས་ཅིག ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སླད་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་གནང་སོང་། དེ་ཡང་ནངས་པ་གཡའ་དང་ཉི་མའི་འོད་སྣང་གི་ཁྲོད་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་ཝིལ་པེ་ཀ་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རེབ་གོང་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། རེབ་གོང་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་70ལྷག་ཙམ་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། སྐུ་མགྲོན་གཙོ་བོ་རེབ་གོང་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ་མཆོག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ཀྱིས་དབུས་སྤྱི་ཟུར་རྣམ་པ་དང་གཞུང་དང་གཞུང་འབྲེལ་མིན་པའི་མཛད་གཙོ་རྣམས་བཞུགས་གྲལ་ལ་འཁོད་མཚམས། རེབ་གོང་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་དུས་འཁོར་དབང་ཆེན་གྱི་རྗེས་དྲན་མཆོད་འབུལ་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སླད་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་གནང་སོང་། རྒྱ་ནག་གཞུང་གིས་བོད་པ་མང་ཚོགས་ཚོས་རྒྱ་ནག་གཞུང་ལ་བཀའ་དྲིན་ཆེན་པོར་བརྩི་གི་ཡོད་ལུགས་དྲིལ་བསྒྲགས་བྱེད་བཞིན་ཡོད་ཀྱང་། དོན་དངོས་ཐོག་བོད་པ་ཚོས་མུ་མཐུད་དེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱེད་བཞིན་ཡོད་པའི་སྐོར། རྒྱ་ནག་ནང་སྐྱེས་པའི་རྒྱ་རིགས་རྩོམ་པ་པོ་ཅང་ལིང་ལི་ཡིས་དཔྱད་བརྗོད་ཀྱི་དཔེ་དེབ་པར་སྐྲུན་འགྲེམས་སྤེལ་གནང་རྒྱུ་དེའི་ནང་བཀོད་འདུག་ད་ལོའི་སྤྱི་ཟླ་10པའི་ནང་འགྲེམས་སྤེལ་གནང་རྒྱུའི་སྤྱི་ལོ་1959ལོའི་བོད་ཀྱི་སྡུག་བསྔལ་ཞེས་པའི་ཕྱག་དེབ་དེའི་ནང་དུ། 1959ལོར་བོད་པ་ཚོས་རྒྱ་ནག་གཞུང་ལ་འོས་ལངས་བྱས་པའི་རྒྱུ་མཚན་ཇི་ཡིན་དང་། དེ་བཞིན་1989ལོར་རྒྱ་ནག་གཞུང་གིས་རྒྱ་མིའི་སློབ་ཕྲུག་ལ་དྲག་གནོན་བྱས་པའི་དོན་རྐྱེན་དེ་གཉིས་བསྡུར་བ་བྱས་ནས་འདྲ་བའི་ཆ་བཀོད་ཡོད་པ་དང་། ཡང་མི་འདྲ་བའི་ཆ་ནི་1959ལོར་བོད་ལ་དྲག་གནོན་བྱས་པ་དེ་ནི་ཕྱི་ཕྱོགས་སུ་ཁྱབ་བསྒྲགས་བྱས་མེད་པར་སྦས་སྐུང་བྱས་ཡོད་པ་དེ་རེད། ཅང་ལིང་ལི་ཡིས་དེབ་དེའི་ནང་1956ལོ་ནས་1962བར་དུ་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་བོད་ཀྱི་ས་གནས་ཁག་གི་གནས་ཚུལ་ཞིབ་ཕྲ་བཀོད་འདུག་པ་དང་། དེ་བཞིན་དེ་སྔ་དྲག་གནོན་བྱས་པའི་ས་གནས་ཁག་ཏུ་ཉེ་བའི་ལོ་ཤས་ནང་བོད་པས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཡང་འབྲེལ་བ་ཡོད་པ་སོགས་དཔྱད་ཞིབ་གནང་ནས་བཀོད་ཡོད་པ་རེད། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་12པ་དེ་རྒྱ་གར་ཧོན་སུར་རབ་རྒྱས་གླིང་དུ་འཚོགས་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་12པའི་ཐོག་གྲོས་ཆོད་དོན་ཚན་ཁག་དགུ་བཞག་གནང་སྟེ་ཚོགས་ཆེན་ལེགས་པར་མཇུག་སྒྲིལ་བྱུང་ཡོད་པ་རེད། དེ་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་12པ་དེ་ཟླ་བ་འདིའི་ཕྱི་ཚེས་8ནས་13བར་ཉིན་དྲུག་གི་རིང་རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ། གྲོས་གཞི་དོན་ཚན་ཁག་དགུ་དང་སྤྱི་མིའི་དགོངས་འཆར་བཅས་ཀྱི་ཐོག་གྲོས་བསྡུར་སྦྱང་བཤད་གནང་སྟེ་ཚོགས་འདུ་ཉིན་མཐའ་མ་དེ་འདི་ཚེས་13ཉིན་གྲོས་ཆོད་དོན་ཚན་ཁག་དགུ་བཞག་གནང་ཡོད་པའི་ནང་ལོགས་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ལག་ལེན་ལུང་བསྟན་གཞིར་བཟུང་གིས་ཆོས་ཕྱོགས་ཀྱི་ཞབས་རིམ་ཁག་དབུས་ས་གཉིས་ནས་ཆད་མེད་འབད་སྒྲུབ་ཞུ་རྒྱུ་དང་ཕྱོགས་མཚུངས་ འཕགས་བོད་གཉིས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ནས་སྐུ་ཕྱྭའི་ཉེན་སྲུང་གི་ཐད་སྔར་ལྷག་ཚགས་ཚུད་ཡོང་ཐབས་དང་མགོན་པོ་གང་ཉིད་སྐུ་ངལ་གསོ་ཆེད་མཛད་འཕྲིན་ཉུང་འཕྲི་ཡོང་བའི་འབོད་སྐུལ་ཞུ་རྒྱུ་བཅས་ཀྱི་གྲོས་ཆོད་བཞག་གནང་ཡོད་སྐོར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། ཡང་བོད་ཀྱི་དུས་བབ་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་ཆབ་སྲིད་བཙོན་ཟུར་སངས་དགའ་ལགས་ཁྲིན་ཏུའུ་མེན་ཡང་བཙོན་ཁང་ནས་གློད་གྲོལ་བཏང་སྟེ། ཁོང་གི་ཕ་ཡུལ་རྔ་པ་རྫོང་ཐེའུ་ཆུང་སྡེ་བའི་རང་ཁྱིམ་དུ་བདེ་འབྱོར་གནང་ཡོད་པའི་སྐོར་བཀོད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་སངས་དགའ་ལགས་ནི་རྔ་པ་རྫོང་བར་མ་ཤང་ཐེའུ་ཆུང་ཧོར་ཚང་གི་པཱ་ལགས་ཀྱི་མཚན་ལ་ཀུན་དགའ་ལགས་དང་ཨ་མ་ལགས་ཀྱི་མཚན་ལ་ཕུན་ཚོགས་སྐྱིད་ལགས་ཞུ་གི་ཡོད་པ་དང་། ཁོང་གཉིས་ཀྱི་ཕྲུ་གུ་བཞི་ཡོད་པའི་གསུམ་པ་དེ་ཡིན་པ་དང་། སྤྱི་ལོ་2001གི་ལོ་མཇུག་ཏུ་ཁོང་གིས་རྔ་པ་རྫོང་དུ་བོད་རང་བཙན་གྱི་སྦྱར་ཡིག་འགྲེམས་པའི་རྐྱེན་གྱིས་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་ནས་ལོ་གསུམ་བཙོན་འཇུག་བྱས་ཏེ་2004ལོར་བཙོན་གྲོལ་ཐོབ་ཡོད་པ་དང་། ཡང་སྤྱི་ལོ་2008ལོའི་ཟླ་བ་8པའི་ཚེས་13ཉིན་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པར་ཉེས་འཛུགས་ཀྱི་འོག་གློ་བུར་དུ་འཛིན་བཟུང་བྱས་ཏེ། ཟླ་བ་གཉིས་ཀྱི་རྗེས་ལ་གཞི་ནས་གསང་བའི་སྒོ་ནས་ཁོང་ལ་ཟླ་བ་8བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དེ་ནས་བཞུགས་སྒར་རྡ་རམ་ས་ལར་བཀའ་ཤག་ནས་རྒྱ་གར་གྱི་རང་བཙན་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཕྱི་ལོ་2016ཕྱི་ཟླ་8པ་ཚེས་15དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་སྟེ་ལོ་70འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཡུལ་རྒྱ་གར་གྱི་རྒྱལ་ཁབ་དེ་ཉིད་དབྱིན་ཇིའི་བཙན་རྒྱལ་འོག་ནས་རང་བཙན་ཐོབ་སྟེ་མི་ལོ་70འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། དུས་དྲན་སྲུང་བརྩི་དེ་ཡི་སྐོར་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གསུངས་དོན། ལགས་སོ། ད་ད་རེས་དེ་རྒྱ་གར་རང་བཙན་ཐོབ་ནས་ལོ་70འཁོར་བ་ཐམ་པ་འཁོར་བའི་དུས་ཆེན་ཁྱད་པར་ཅན་རེད། དེའི་ཐོག་ལ་ངས་ད་ལྟ་བོད་མིའི་སྒྲིག་འཛུགས་སྤྱི་དང་འཛིན་སྐྱོང་བཀའ་ཤག་ད་ག་ནང་བཞིན་བོད་མི་ཚང་མའི་ཚབ་ཞུས་བྱས་རྒྱ་གར་མི་མང་དང་གཞུང་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་རྒྱ་གར་དབུས་གཞུང་རེད། རྒྱ་གར་རྒྱལ་ཡོངས་མི་མང་རེད། ད་ག་ནང་བཞིན་ཧི་མ་ཅལ་མངའ་སྡེ་གཞུང་རེད། ཧི་མ་ཅལ་མི་མང་རེད། གཞན་ཡང་ད་མངའ་སྡེ་མང་པོ་ཅིག་བྱས་ཙང་ང་ཚོས་བོད་པའི་ཐོག་ལ་ཞེ་པོ་ཅིག་ད་འདས་པའི་ལོ་60འི་ནང་ལོགས་ལ་ཞེ་པོ་ཅིག་ད་བཀའ་དྲིན་ཆེན་པོ་བྱས་རྗེས་ཆགས་བསྡད་ཡོད་རེད། དེ་ད་དེ་ཡིན་དུས་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་སྙིང་ཐག་པ་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར་གྱི་རྒྱལ་ཁམས་ཆེན་པོ་འདི་ད་འབྱུང་འགྱུར་ལོ་གཅིག་གི་ནང་ལོགས་ལ་གང་ས་ཅི་ཐད་ནས་དར་རྒྱས་ཕུན་སུམ་ཚོགས་པ་དང་ད་ཆར་ཆུ་དུས་སུ་འབབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ཨ་ནི་མི་མང་རྣམས་ལ་བདེ་སྐྱིད་དང་ལྡན་པ། ཨ་ནི་གཞུང་མངའ་ཐང་དང་ལྡན་པ། རྒྱ་གར་གྱི་རྒྱལ་ཁབ་འདི་ད་སྟོབས་ཆེན་དབྱིན་ཇིའི་འོག་ནས་རང་བཙན་ཐོབ་སྟངས་འདི་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། འབྲེལ་བ་ཆེ་ཤོས་དེ་ད་རང་བཙན་གྱི་འཐབ་རྩོད་བྱེད་སྟངས་ཀྱི་ལམ་ཕྱོགས་དེ་ད་ག་རེ་ཟེར་དགོས་རེད། སེམས་དཔའ་ཆེན་པོ་གྷན་དྷི་གིས་དབུ་ཁྲིད་བྱས་ནས་ད་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་བྱས་ནས་ནི་མཐའ་མ་ད་ལོ་ག་ཚོད་འགོར་མིན་ལ་མ་ལྟོས་པའི་ད་རྒྱལ་ཁ་ཐོབ་བྱས་དེ་རེད། ཁ་སང་ང་ཚོ་ཡིན་ན་ཡང་ད་ལྟ་ཅིག་བྱེད་དུས་ཙམ་པ་ད། གནས་སྟངས་དཀའ་ལས་ཁག་མདོག་ཁ་པོ་ཅིག་མཐོང་གི་ཡོད་ནའི་འབད་རྩོལ་བྱས་བྱས་སྙུག་བསྲིངས་བྱས་ནས་འཚེ་མེད་ཞི་བའི་ལམ་ལ་བརྟེན་དབུ་ཁྲིད་ཀྱི་བཀའ་ལ་བརྩི་འཇོག་དང་དང་ལེན་བྱས་བྱས་བྱས་པ་ཡིན་ན་ཉི་མ་གཅིག་ཏན་ཏན་ང་རང་ཚོའི་རྩ་དོན་འདི་ག་རེ་ཟེར་དགོས་རེད། ཉི་མ་དེ་མགྱོགས་ནས་མྱུར་དུ་ཤར་གི་རེད་ཟེར་ནས་ཡིད་ཆེས་གནང་ཆོག་གི་རེད་བསམ་གྱི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་དང་པ་པ་བསྟན་འཛིན་དོན་ཡོད་ནས། ཡང་ཕྱི་ལོ་2014ལོར་ཧོང་ཀོང་གི་ཁྲོམ་ལམ་དུ་གཞི་རྒྱ་ཆེ་བའི་དམངས་གཙོའི་ལས་འགུལ་གྱི་སྣེ་ཁྲིད་གནང་མཁན་ཧོང་ཀོང་གི་སློབ་ཕྲུག་གསུམ་པོ་དེ་དག་བཙོན་འཇུག་གི་ཉེས་ཆད་བཏང་མི་འདུག། འོན་ཀྱང་སྤྱི་ཚོགས་ཞབས་ཞུ་མུ་མཐུད་དེ་བྱེད་དགོས་ལུགས་ཁྲིམས་ཐག་བཅད་འདུག། སློབ་ཕྲུག་གསུམ་པོ་དེ་དག་གི་ནང་ནས་ལོ་ན་19ཟིན་པའི་མིང་ལ་ཝང་ཀྲི་ཧྥེང་ཞུ་བ་ཁོང་ལ་ཁྲིམས་འགལ་གྱི་འདུ་འཛོམས་བྱས་པའི་ནག་ཉེས་འོག་སྤྱི་ཚོགས་ཞབས་ཞུ་ཆུ་ཚོད་80ཐམ་པ་བྱེད་དགོས་པ་དང་། ལོ་གྲངས་25ཟིན་པའི་ཀྲོའུ་ཡུང་ཁང་ལ་ཐོག་མར་གཟའ་འཁོར་གསུམ་རིང་བཙོན་འཇུག་གི་ཐག་གཅོད་བྱས་ཡོད་ན་ཡང་། ད་ལྟ་དབྱིན་ཡུལ་དུ་སློབ་སྦྱོང་གནང་བཞིན་ཡོད་པར་བརྟེན་ནས་ཆག་ཡང་གནང་འདུག། དེ་བཞིན་ལོ་ན་23ཟིན་པའི་ནཱ་ཏན་ལའོ་ལ་མི་གཞན་ལ་བརྒྱུད་སྐུལ་བྱས་ནས་ཁྲིམས་འགལ་གྱི་འདུ་འཛོམས་བྱས་པའི་ཉེས་མིང་འོག་ཁོང་ལ་དུས་ཡུན་ཆུ་ཚོད་120ཐམ་པ་སྤྱི་ཚོགས་ཞབས་ཞུ་བྱེད་དགོས་པ་ཐག་གཅོད་བྱས་འདུག། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འབྲས་ལྗོངས་ནང་པའི་དུས་ཆེན་ཚོགས་པ་དང་འབྲས་ལྗོངས་ནང་པའི་ལྷན་ཚོགས་གཉིས་ནས་གུ་རུ་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་པ་སངས་ཚེ་རིང་ལགས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་རིང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་འབྲས་ལྗོངས་ནང་པའི་དུས་ཆེན་ཚོགས་པ་དང་འབྲས་ལྗོངས་ནང་པའི་ལྷན་ཚོགས་གཉིས་མཉམ་རུབ་ཀྱི་གོ་སྒྲིག་ཐོག་གུ་རུ་རིན་པོ་ཆེའི་སྐུའི་འཁྲུངས་སྐར་ཆོས་ཕྱོགས་ཀྱི་བྱེད་སྒོའི་ལམ་ནས་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རིང་ཕྱི་ཚེས་13་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ་ཕྱག་ཚོད་4་པ་ནས་འགོ་འཛུགས་ཀྱིས་སྒང་ཏོག་འདོད་ར་ལི་མཆོད་རྟེན་དགོན་པའི་ཚོམས་ཆེན་ནང་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་དད་ལྡན་སྦྱིན་བདག་དེ་བཞིན་དགེ་འདུན་པ་དང་དད་ལྡན་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ལྷན་འཛོམས་ཀྱིས་འབྲས་ལྗོངས་གཙོ་བོར་གྱུར་པའི་འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་དང་རྒྱ་གར་བྱང་ཤར་ཁུལ་དུ་འབྱུང་བའི་གནོད་པ་ཟློག་ཐབས་དང་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་དར་ཞིང་ཡུན་རིང་གནས་པའི་ཆེད་དུ་དམིགས་ཏེ། དེ་རིང་གི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་གུ་རུའི་གསོལ་འདེབས་དང་ཞབས་རིམ་ཁག་སྣ་མང་ཞིག་བསྒྲུབས་རྗེས་སྔ་དྲོ་ཕྱག་ཚོད་9་པ་ནས་མཆོད་རྟེན་དགོན་པའི་དབུ་བླ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་ནས་གསོལ་སྩལ་དང་རབ་གནས་མཛད་པའི་གུ་རུའི་སྐུ་བརྙན་དང་གུ་རུའི་གཏེར་མཛོད་ཆེན་མོ་རྣམས་སེར་སྦྲེངས་དང་དུང་རྒྱ་སྤོས་སྣེ་སྔོན་དུ་བསུས་ཏེ། དགོན་པ་ནས་སྒང་ཏོག་གི་ཁྲོམ་གཞུང་བརྒྱུད་སྤྱན་འདྲེན་ཞུས་ཡོད་པ་དང་། འབྲས་ལྗོངས་ནང་པའི་དུས་ཆེན་ཚོགས་པའི་ཚོགས་གཙོ་སྐུ་ཞབས་པ་སངས་རྣམ་རྒྱལ་ལགས་སུ་གུ་རུའི་སྐུ་བརྙན་དང་གུ་རུའི་གཏེར་མཛོད་སོགས་ཁྲོམ་གཞུང་བརྒྱུད་སྤྱན་འདྲེན་ཞུ་དགོས་པའི་དམིགས་ཡུལ་དང་ཕན་ཡོན་སོགས་ཀྱི་སྐོར་བཅར་འདྲི་ཞུས་པར། ད་ལྟ་དེ་གུ་རུའི་འཁྲུངས་སྐར་ལ་ང་ཚོ་གུ་རུ་གཏེར་མཛོད་རྒྱན་ཆ་བསྟན་རྒྱན་ན་དེ་གདན་ཞུས་ག་དེ་མ་གཞི་རྩ་བ་དེ་དེ་རེད། ད་ཞལ་མཇལ་ང་ཚོ་དེ་ད་བཀའ་འགྱུར་དང་དེ་ནས་ང་ཚོ་གུ་རུའི་གཏེར་མཛོད་དང་གང་ག་གི་ཞལ་མཇལ་མི་གང་ག་ལ་སེམས་ཅན་ཀུན་ལ་ཕན་ཡོན་དོན་དག་ལ་དེ་བྱིན་རླབས་འཇུག་གི་སྐོར་ལ་དེ་བྱས་ཡོད་རེད། རྩ་བ་དེ་དེ་རེད། ང་ཚོ་ཡ་ད་ག་ས་ལྟད་མོ་བྱེད་ཡ་དེ་མ་གཅིག་གི་དེ་འདྲ་མ་རེད་ཟེར་ནས་དེ་བྱུང་བ་རེད། རྩ་བ་དེ། གུ་རུའི་སྐུ་བརྙན་དང་གཏེར་མཛོད་ཆེན་མོ་རྣམས་ཁྲོམ་གཞུང་བརྒྱུད་སྤྱན་འདྲེན་ཞུ་སྐབས་དད་ལྡན་མང་ཚོགས་སྟོང་ཚོ་ལྷག་ནས་དད་གུས་ཆེན་པོའི་ངང་མཆོད་མཇལ་ཞུས་ཡོད་པ་དང་། དེ་རྗེས་སྒང་ཏོག་ཚོགས་ཁང་དཀར་པོའི་མདུན་སྤྱན་འདྲེན་ཞུས་ཡོད་པ་དང་། སྐབས་དེར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པ་ཝན་ཀུ་མར་ལྕམ་གླིང་མཆོག་དང་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤྲི་ནི་ཝཱས་པ་ཏིལ་མཆོག་རྣམ་གཉིས་ཆེད་ཕེབས་ཀྱིས་གུ་རུའི་སྐུ་བརྙན་དང་གུ་རུའི་གཏེར་མཛོད་ཆེན་མོ་རྣམས་ལ་དད་གུས་ཆེན་པོའི་ངང་མཆོད་མཇལ་དང་དཀར་གཙང་མཇལ་དར་འབུལ་ཡོད་པ་མ་ཟད། ཁོང་རྣམ་གཉིས་ནས་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་ལ་བསྔགས་བརྗོད་དང་གུ་རུའི་འཁྲུངས་སྐར་ཉིན་འབྲས་ལྗོངས་ནང་གི་མི་མང་ཡོངས་ལ་འཚམས་འདྲི་ཞུས་ཡོད་པ་རེད་འདུག་སྤྱིར་བལ་ཡུལ་འབྲས་མོ་ལྗོངས་དེ་བཞིན་གུ་རུ་རིན་པོ་ཆེན་གྱིས་བྱིན་གྱིས་བརླབས་པའི་གནས་མཆོག་ཁྱད་པར་ཅན་ཞིག་དང་། ཁུལ་དེར་གནས་སྡོད་བྱེད་མཁན་ཕལ་ཆེ་བ་ཆོས་ལུགས་ནང་པ་ཡིན་སྟབས། མངའ་སྡེ་གཞུང་གི་ངོས་ནས་ཁུལ་དེར་གུ་རུའི་སྐུ་བརྙན་མཐོ་ཚད་ཕི་ཊི་118་ཅན་ཞིག་ཕྱི་ལོ་2004་ལོར་གསར་བཞེངས་གནང་ཡོད་པ་དང་། གུ་རུའི་འཁྲུངས་སྐར་ཉིན་ལས་ཁུངས་དང་སློབ་གྲྭ་ཁག་གཞུང་འབྲེལ་གུང་སེང་གཏོང་སྲོལ་ཡོད་པ་རེད་འདུག་མཐའ་མཇུག་ཐེངས་འདིའི་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་དྲུང་ཆེ་སྐུ་ཞབས་གུ་དྲག་ལགས་སུ་ད་རེས་ཀྱི་གུ་རུའི་འཁྲུངས་སྐར་སྲུང་བརྩི་གང་འདྲ་བྱུང་ཡོད་མིན་ཐད་བཅར་འདྲི་ཞུས་པར། ད་དེ་རིང་གུ་རུ་རིན་པོ་ཆེ་སྐུ་ག་རེ་ཟེར་གི་ན་འཁྲུངས་སྐར་དུས་ཆེན་དེ་དཔེ་ཞེ་དྲག་ཡག་པོ་བྱུང་སོང་། དེ་ནས་འདི་བ་ས་གནས་ཀྱི་ག་ཝར་ནར་སཱབ། ཅིཕ་མི་ནི་སི་ཊར་སཱབ། དེ་ནས་ང་ཚོ་ཌི་བོ་ཊི་སི་གཞན་དག་དེ་འདྲ་མང་པོ་ཞེ་པོ་ཅིག་ཕེབས་གནང་སོང་། གནས་རྩ་བ་ཆེན་པོ་འདི་ལ་དེ་ནས་གུ་རུ་རིན་པོ་ཆེ་གདན་ཞུས་ཏེ་འདི་འདྲའི་ཐོབ་པ་དེ་ལ་ཡང་དེ་ནས་ཚང་མ་སྐལ་བ་བཟང་པོ་ཅིག་རེད་བསམ་ནས་ང་ཚོ་དེ་འདྲ་ཅིག་ད་བསམ་གྱི་འདུག་དེ་བྱས་ཙང་ནས་དེ་རིང་དཔེ་མི་སྲིད་མཛད་སྒོ་ཡག་པོ་བྱུང་སོང་བསམ་པ་ཅིག་བྱུང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་དུ་ཨ་རིའི་སོག་ལེ་གྲོང་ཁྱེར་ནང་བཞུགས་པའི་བོད་པ་ཚོས་ཆོལ་གསུམ་ཞབས་གཞས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་ཚོས་ང་ཚོའི་ལེ་ཚན་ཁག་གཟིགས་པར་ཐུགས་རྗེ་ཆེ།